ཚོའི་གི་ཡུ་ཊུབ་ནང་ལ་ལྟ་ཡ་ཡོད་རེད། ཧ་གོ་སོང་། རྗེས་མ་ག་འདྲས་ཀློག་འདུག་ག་འདྲས། ཨོ་ཡུ་ཊུབ་ནང་ལ་བླུག་གི་ཡོད་རེད་ད་ལོ། སློབ་ཚན་ཁྲིད་རྗེས་ཡུ་ཊུབ་ནང་བླུག་གི་ཡོད་ད། ཡུ་ཊུབ་ནང་ལྟ་ལོ། ཨོ་ཡ། ད་ང་ཚོ། ཨོ་ཡ། ད་དེ་ཡིན་ད། བསྟན་འཛིན་དབང་མོ་ཡིན་ད། བསྟན་འཛིན་དབང་མོ། དཔེ་ཡག་པོ་ཀློག་སོང་། བསྟན་འཛིན་དབྱངས་སྐྱིད་དཔེ་ཡག་པོ་ཀློག་སོང་། བསྟན་འཛིན་དབྱངས་སྐྱིད་དཔེ་ཡག་པོ་ཀློག་སོང་། ད་བསྟན་འཛིན་དབང་མོ་ཡིན་ད། དབང་མོ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ན་གི་གུ་ནི། ན་ཞབས་ཀྱུ་ནུ། ང་ཞབས་ཀྱུ་ངུ། ན་ཞབས་ཀྱུ་ནུ། ང་ལ་ད། ན། ང་ང་། ན། ང་ཞབས་ཀྱུ་ངུ། ན་ཞབས་ཀྱུ་ནུ། ང་ཞབས་ཀྱུ་ངུ། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ན་ན་མ་རེད་ད། ང་ང་ང་ལ་ད། ང་། ན། ང་ང་། ང་། ང་སུ་རེད་ལ་ད། ལ་སྐད་ལ། ང་སུ་རེད་ལ་ད། ང་སུ་རེད། འོ་འདི་ང་ལ་ད། ང་གི་གུ་ངི། ང་ཞབས་ཀྱུ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ང་ན་རོ་ངོ། ང་ན་རོ་ངོ་རེད་ད། ད་འདི་རྗེས་ལ་སུ་རེད་ད། བསྟན་འཛིན་མེ་ཏོག་ཡིན་ད། བསྟན་འཛིན་མེ་ཏོག་མེ་ཏོག་ལགས་ཡིན་ད། དེ་རིང་མེ་ཏོག་ལགས། ལ། མེ་ཏོག་ལགས་ཡིན་ད། མེ་ཏོག་ཁོ་ལ། མེ་ཏོག་ཡིན་ད། མེ་ཏོག་ཀློག་མེ་ཏོག་ཀློག་དང་། ཀ་གི་གུ། ཀ་གི་གུ་ཀི། ཨོ། ཞབས་ཀྱུ་ཀུ། ཨོ། ཀ་འགྲེང་བུ་ཀེ། ཨོ་ཡ། ན་རོ་ཀོ། ཨོ་ཡ། ཁ་གི་གུ། ཁ་གི་གུ་ཁི། ཨོ། ཁ་ཞབས་ཀྱུ་ཁུ། ཨོ། ཁ། འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ཁ་ན་རོ་ཁོ། ཨོ། ག་གི་གུ། ག་གི་གུ་གི། ག། ཨོ། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ཨོ་ཨོ། ཁ་ན་རོ། ང་གི་ངི། ངི། ང་ཞབས་ཀྱུ། ང་ཞབས་ཀྱུ་ངུ། ཨོ། ང་ཞབས། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ཡ། དཔེ་ཡག་པོ། ཨོ་ཡ། ད་འདི་ཡིན་ད། བསྟན་འཛིན་དབྱངས་སྒྲོན་ཡིན་ད། བསྟན་འཛིན་དབྱངས་སྒྲོན། བསྟན་འཛིན་དབྱངས་སྒྲོན། དབྱངས་སྒྲོན་ཡིན་ད། དབྱངས་སྒྲོན། ལ་རྒན་ལགས། ཨོ། བསྟན་འཛིན་དབྱངས་སྒྲོན་ཀློག་ད། གཅིག་གཉིས་གསུམ། རྒན་ལགས་མཐོང་གི་མི་འདུག་མཐོང་གི་མི་འདུག་མཐོང་གི་འདུག་ཡར་ཀློག་ད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ནོ། དཔེ་ཡག་པོ། དཔེ་ཡག་པོ། ཡ་ཐུགས་རྗེ་ཆེ། ཨོ་ཡ་ད་འདི་རྗེས་ལ་འདི་ཡིན་ད། འདི་ཡིན་ད་ག་རེ་ཟ། བསོད་ནམས་ཆོས་འཛོམས་ཡིན་ད། བསོད་ནམས་ཆོས་འཛོམས། བསོད་ནམས་ཆོས་འཛོམས་ཡིན་ད། ཨོ་ཡ། བསོད་ནམས་ཆོས་འཛོམས་ཡིན། ཡ་བསོད་ནམས་ཆོས་འཛོམས་ཀློག་ད། ཀ་གི་གུ་ཡིན་ད། ཀ་གི་གུ་ཀི། གཉིས་པ་དེ། ཁ་ཞབས་ཀྱུ་ཁུ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཨ་ནི་འདི། ག་འགྲེང་བུ་གེ། ཀ་འགྲེང་བུ་ཀེ། ལ་ད། ག་ན་རོ་གོ། ག་པར་འདུག་ག་པར་འདུག་ཀ་འགྲེང་བུ་ཀེ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁ་འགྲེང་ ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་གི་གུ་གི། ཁ་ཞབས་ ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་གེ། ག་ན་རོ་ ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ངོ། ཨོ་ཡ། ད་དེ་ཡ་ཅེ་སྒྲོལ་མ་དང་དེ་ག་རེ་ཟ། བསྟན་འཛིན་དོན་གྲུབ་གཉིས་ཀས་ཤེས་ཀྱི་ཡོད་རེད་བ། ཨོ་འདི་ཀློག་དགོས་མ་རེད། ཨོ་ཡ་ཤེས་ཀྱི་ཡོད་རེད་བ། ཀློག་དགོས་མ་རེད། ཨོ་ཡ་ད་འདི་རྗེས་ལ་ཡིན་ད། ད་རྗེས་ལ་ཡིན་ད། ང་ཚོ་འདི་ལ་ཡིན་ད། ད་འདི་ཡིན་ད། ཀ་ཞབས་ཀྱུ་ཀུ། ཚང་མ་ཡིན་ད། ཀ་ཞབས་ཀྱུ་ཀུ། ཚང་མ་སྐེ་བཀྱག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 ་ལོ། བསྟན་འཛིན་མེ་ཏོག་སྐེ་བཀྱག་སྐེ་བཀྱག་སྐེ་བཀྱག་ཨ། བསྟན་འཛིན་མེ་ཏོག་སྐེ་བཀྱག་བསྟན་འཛིན་དབང་མོ་སྐེ་བཀྱག་བསྟན་འཛིན་མེ་ཏོག་སྐེ་བཀྱག་འོ་དོ། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་སྐེ་བཀྱག་ཨ། སྐེ་བཀྱག་ཨ། ཨོ་ཡ། ཨོ་ཡ། རྒན་ལགས་ཀྱིས་ཀློག་ཤོག་ཨ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། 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 ཨེ་པལ། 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 ཀུ་ཤུ། ཀུ་ཤུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། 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 ཀུ་ཤུ་ག་ལ། ཀུ་ཤུ་ག་ལ་འདུག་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 ཀུ་ཤུ། ཀུ་ཤུ་ཚོན་མདོག་ག་རེ་འདུག་ཚོན་མདོག་དམར་པོ་རེད་འདུག་སྔོན་པོ་རེད་འདུག་ལྗང་གུ་རེད་འདུག་དམར་པོ་རེད་ད། ཀུ་ཤུ་ཟ་སྙིང་བྲོ་འདུག་པས། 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 ཨོ་ཡ། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། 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 ད་འདི་གཉིས་པ། ད་གཉིས་པ་འདི་འདྲ། གཉིས་པ་འདི་འདྲ། རང་ཚོ་སྐད་སེ་ཨ། དང་པོ་ངས་སྐད་སེ་ཨ་ལོ། ལ་ཁུངས་འདུག་ཨོ་ཀེ། ད་ཉན་བསྡད་ཨ། ཉན་བསྡད་ཨ་ལོ། ཉན་བསྡད་ཨ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། བསྟན་འཛིན་མེ་ཏོག་འདི་ལྟ། ཀ་ཞབས་ཀྱུ་ཀུ། བསྟན་འཛིན་མེ་ཏོག་འདི་ལྟ། འདི་ལྟ། འདི་ལྟ། ཀ་ཞབས་ཀྱུ་ཀུ། གཞན་པ། བསྟན་འཛིན་མེ་ཏོག་སྐད་མ་རྒྱག་སྐད་སུས་རྒྱག་སོང་། སྐད་མ་རྒྱག་ཨ། བསྟན་འཛིན་མེ་ཏོག་སྐད་སེ་ད་སྐད་སེ་ད། ཏི་སེ་སྐད་སེ་ཨ། སྐད་སེ་ནི་བྱ་ཨ། བསྟན་འཛིན་མེ་ཏོག་འདི་ལྟ། གཞན་པ་ང་ཀུ་ཤུ་གཞན་པ་ལ་སྤྲད་ཀྱིན་ད། གཞན་པ་ལ་སྤྲད་ཀྱིན་ད། ཁྱོད་ཡག་པོ་ལྟ་མ་གཏོགས། ཀུ་ཤུ་གཞན་པ་ལ་སྤྲད་ཀྱིན་ད། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། དབྱིན་ཇིའི་ཐོག་ལ་ཨེ་པལ། ཨེ་པལ། ར། བོད་སྐད་ཐོག་ལ་ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཀུ་ཤུ་དམར་པོ་རེད་དོ། སྒང་ལ་ཀུ་ཤུ་དམར་པོ་ཞིག་འདུག་ཨ། སུས་ཡག་པོ་ཉན་ན་འདི་ཀུ་ཤུ་དེ་སྤྲད་ཀྱིན་ད་ལོ། ཀུ་ཤུ་དེ་སྤྲད་ཀྱིན་ད། སུས་ཡག་པོ་སློབ་ཚན་ཉན་ན། སུས་ཡག་པོ་ཉན་ན་ཀུ་ཤུ་དེ་ཡ་ལ་ནི་གཡུག་གིན་ད་ངས། ཨ་ཡ། གཡུག་གི་ར་དེ། མགོ་ལ་ཟ་གི་ད་གང་ལ་ཟ་གི་རོང་། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཁ་ཞབས་ཀྱུ་གཉིས་པ་དེར་ད། ཁ་ཞབས་ཀྱུ་ཁུ་བ། ཁུ་བ། ཁུ་བ། དེ་ལ་བ་ལ་ཡོད་དེ་ར་ཀློག་དུས་ཙམ་པ་ཁུ་བ་ལ་ཡོད། ཁ་ཞབས་ཀྱུ་ཁུ་བ། ཁུ་བ། ཁུ་བ། ཁུ་བ་ལབ་ན་འདི་ལབ་དགོས་རེད། ཤིང་ཏོག་གི་ཁུ་བ། ཤིང་ཏོག་གི་ཁུ་བ་རེད་བ། ཇུས་ལབ་དགོས་རེད། ཇུས། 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 ཇུས་བཏུང་གི་ཡ། ཇུས། ཁྱོད་རང་ཚོ་གི་དེ། ཆུ་གང་དགོས། ཆུ་གང་དགོས་ལབ་ན་ཝ་ཊར་མེ་ལོན་ལབ་དགོས་ར། ཆུ་གང་དགོས་ཀྱི་ཇུས་རེད་བ། ཨ་ནི་དེ། པའི་ནེ་པལ་གྱི་ཇུས། ཇུས་རེད་བ། ཁུ་བ་བཏུང་གི་ཡོད་ཨ། ཁུ་བ་ཤིང་ཏོག་གི་ཁུ་བ་བཏུང་གི་ཡོད་པ། དེ་ག་རེ་རེད་དོ། དེ་རེད་དོ། ཚ་ལུ་མ་གི་ཁུ་བ་རེད་དོ་ཨ། དེ་ཚ་ལུ་མ་ཁུ་བ་རེད་དོ་ཨ། དེ་ཚོ་ཚང་མ་ག་འདྲ་ཞིམ་མདོག་ཁ་པོ་འདུག་དོ་ཨ། དེ་མིང་ཤེས་ན་ད་དེ་ཚོ་ཚང་མ་ཞིམ་མདོག་ཁ་པོ་དཔེ་དོ་ཨ། ཁ་ཞབས་ཀྱུ་ཁུ་བ། ཁུ་བ། ཁུ་བ། ཁ་ཞབས་ཀྱུ་ཁུ་བ། ཁུ་བ་ལབ་ད། ཁུ་བ། འོ་ཡ། ད་དེའི་རྗེས་ལ་གི་གུ་རེད་དོ། གི་གུ་ཆེན་པོ་ཞིག་དོ། ནག་པོ་ཞིག་དོ། སྒང་ལ་ནག་པོ་དེ་བསྟན་འཛིན་མེ་ཏོག་མེ་ཏོག་མེ་ཏོག་དེ་གི་གུ་ཞིག་དོ། གི་གུ་ཞིག་དོ། དེ་འགུལ་སྐྱོད་ཅིག་ཡོད་ད། ད་འགུལ་སྐྱོད་ཅིག་ཡོད་ད། ཨ་ནི་ཨི་འདྲི་འགུལ་སྐྱོད་ཅིག་ཡོད་ད། ད་དེ་ཡ། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ་ད། དེ། དེ། འགུལ་སྐྱོད་བྱས་སོང་ཨ། འགུལ་སྐྱོད་བྱས་སོང་ཨ། འགུལ་སྐྱོད་བྱས་སོང་། དེ། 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 འགུལ་སྐྱོད་བྱས་སོང་ཨ། ད་ད། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། འོ་ཡ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཁ་ཞབས་ཀྱུ་ཁུ་བ། ཁུ་བ། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། ཆ་ཚང་། ད་འདི་རྗེས་ལ་ད། འདི་རྗེས་ལ་ད། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། ཅུ་ལི་ལབ་ན་ཤིང་ཏོག་འདི་ལབ་དགོས་རེད་ད། ཤིང་ཏོག་འདི་ཟ་མྱོང་ཡོད་རེད་བ། ཤིང་ཏོག་འདི་སྤུ་ཡོད་རྒྱུ་རོ་ཅིག་ཏོ་ཨ། འོ་འདི་ཟ་མྱོང་ཡོད་རེད་བ། འདི་ང་ཟ་མྱོང་ཡོད། མེ་ཏོག་ལ་ད་དེ་མེ་ཏོག་ལ་བསྐུར་ཡ་ཡིན་པ། འདི་མེ་ཏོག་ལ་བསྐུར་ཡ་ཡིན་པ། ང་ཚོ་སློབ་ཚན་སུས་ཡག་པོ་ཉན་ན་འདི་སྤྲད་ཡ་ཡིན་པ། མེ་ཏོག་རང་ལ་དགོས་ཡ། འདི་ཤིང་ཏོག་འདི་དགོས་ཡ། དགོས་ཡ། དགོས་ན་དགོས་ཡོད། དགོས་འདུག་སུ་ཡོད། དགོས་ན་ཡོད། འོ་ཡ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། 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 ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། ཡག་པོ་ཉན་དགོས་རེད་ད། ཡག་པོ་ཉན་དགོས་རེད་ད་ལོ། ཡག་པོ་ཉན་དགོས་རེད་ད། ཁུ་སིམ་སིམ་ཉན་བསྡད་དགོས་རེད་ད། ཅ་ཞབས་ཀྱུ་ཅུ། རྒན་ལགས་ག་འདྲས་ཀློག་གི་འདུག་ལྟ་དགོས་རེད་ད། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཝ་ཊར། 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 ཆུ། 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 འོ་ཡ། འོ་ཡ། ང་ཚོ་རྒྱ་སྐད་ལབ་པ་ཡིན་ན་པ་ནི། ཨིན་ཇི་སྐད་ལབ་པ་ཡིན་ན་ཝ་ཊར། རྒྱ་མི་སྐད་ལབ་པ་ཡིན་ན་ཧྲུའེ། འོ་ཡ། བོད་སྐད་ལབ་པ་ཡིན་ན་ཆུ། ཆ་ཞབས་ཀྱུ་ཆུ། ཆུ་བཏུང་གི་ཡོད་རེད་བ། ང་ཚོ་ཆུ་བཏུང་གི་ཡོད་པ། ཆུ་བཏུང་། ཇ་ན་རོ་ཇོ། བ་ན་རོ་བོ། ཇོ་བོ། ཇོ་བོ། ཇོ་བོ་ལབ་དུས་ཙམ་པ་ང་ཚོ་དེ་དགོན་པ་ནང་འགྲོ་དུས་ཙམ་པ་མཇལ་ཡ་ཡོད་ཨ། སངས་རྒྱས་དེ་སྐུ་འདྲ་དེར་མཇལ་གྱི་ཡོད་ཨ། སྐུ་འདྲ་དེ་གི་མཇལ་གྱི་ཡོད་ཨ། དེ་ཇོ་བོ་རིན་པོ་ཆེ་ལབ་ཀྱི་རེད། འོ་འདི་རེད་ད། ཇོ་བོ་རིན་པོ་ཆེ་ལབ་དེ་རེད། འོ་ལག་པ་གཉིས་ཨེ་འདྲ་བྱེད་འོ་མ་རེད། ལག་པ་གཉིས་ཨེ་འདྲ་བྱེད་འོ་མ་རེད། ཨེ་འདྲ་བྱེད་འོ་ར། ལག་པ་གཉིས་ཨེ་འདྲ་བྱེད་འོ། དེ་ལག་པ་གཉིས་ཨེ་འདྲ་བྱེད་ད། ཨེ་འདྲ་བྱེད་ད། ཨེ་འདྲ། ཨེ་འདྲ་བྱེད་ད། ཁབ་ཏུ། འོ་ལག་པ་གཉིས། འོ། ཇ་ན་རོ་ཇོ། བ་ན་རོ་བོ། ཇོ་བོ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། ཇ་ན་རོ་ཇོ། བ་ན་རོ་བོ། ཇོ་བོ། ཨོ་ཡ། ད་དེ་ད། ད་ད། ད་དང་པོ་འདི་མིན་ད། དང་པོ་འདི་མིན་ད་ར། དང་པོ་ང་ཚོ་འདི་ཡར་འགྲོ་གིན་ད། ཡག་པོ་ཡར་འགྲོ་གིན་ད། ཨོ་ཡ། ད་འདི་ཚང་མ་གི་ཤེས་དགོས་ར། ད་འདི་ཡིན་ད། འདི་ཡ་རྗེས་འགྲོ་མ་ཡིན་ད། ཡ་རྗེས་འགྲོ་མ་ཡིན་ཀློག་ཡ་ཡིན་ད། ཨོ་ཁེ། ཡ་རྗེས་འགྲོ་མ། ཡ་རྗེས་འགྲོ་མ། ཡ་རྗེས་འགྲོ་མ་སྐད་གོ་མི་འདུག་གི་ལ། ལ་ད། ལ་རྒན་ལགས། ཨོ་ཡ། ད་ཡ་རྗེས་འགྲོ་མ་ཀློག་ཨ་ལོ། ཡ། རྒན་ལགས་མཐོང་གི་མི་འདུག་ད་མཐོང་གི་འདུག་མཐོང་གི་མི་འདུག་ད་མཐོང་གི་འདུག་ད་མཐོང་གི་འདུག་ཡ་ད་ཀློག་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀི། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁི། ཁ་ན་རོ་ཁོ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀི། ཀ་ན་རོ་ཀོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངི། ང་ན་རོ་ངོ། ཉ། ཀ་ཞབས་ཀྱུ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཁ་ཞབས་ཀྱུ་ཁུ། པ། ཁུ་པ། ཁུ་བ། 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 ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀི་ཀུ། དཔེ་ཡག་པོ། འདི། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། ཆ་ཞབས་ཀྱུ་ཆུ། ཨོ་ཡ། ཇ་ན་རོ་ཇོ། པ་ན་རོ་པོ། ཇོ་པོ། ཇོ་བོ། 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 དཔེ་ཡག་པོ། ད་འདྲེ་ད། འདི་གཅིག་པུ་ཅིག་ཀློག་ད། འདི་གཅིག་པུ་ཅིག་ཀློག་ཤེས་ཀྱི་རེད། འདི། ཀློག་ད། ཚ་གི་གུ་ཚི། ཀ་ཚི། ཨོ་ད་འདི། ས་ག་བཏགས་སྒ། ར་བཏགས་སྒྲ། ཞ་གི་གུ་ཞུ། བ་ཞུ། ཨོ་ཡ་འདི། འདི། པའོ་ས་ན་རོ་སོ། ཨོ་འདི། ས་ཏ་བཏགས་སྟ། ག་ས་ཏ་བཏགས་སྟ། ང་ས་སྟ། ཨོ་ཡ། ཅི་མཉམ་དུ་ཀློག་ན་ཀློག་ཤེས་ཀྱི། ཚིག་གྲུབ་བཟོ་སྟངས། ཚིག་གྲུབ་བཟོ་སྟངས། ཨོ་ཡ། ཚིག་གྲུབ་བཟོ་སྟངས། ཚིག་གྲུབ་བཟོ་སྟངས། ཨོ་ཡ། ད་ཡ་རྗེས་འགྲོ་མ་ད་འགྲིག་ཤག་ཨོ་ད་འདི་ཡིན་ད། ཡ་རྗེས་འགྲོ་མ་འགྲིག་ཤག་ཡ་རྗེས་འགྲོ་མ་འགྲིག་ཤག་ད་ཡིན་ད། ད་འདི་ཡིན་ད། འདི་རྗེས་ལ་སྤུ་བཞི་པ་ཚོ་དོ་སྣང་བྱེད་ཡ་ལོ། འདི་ལ་ལྟ་བསྡད་ཡ་ལོ། གང་འདྲ་ཀློག་གི་འདུག་ལྟ་བསྡད་ཡ། བསྟན་འཛིན་དོན་གྲུབ་ཡིན་ད། བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ཡིན་ད། ད་བསྟན་འཛིན་དོན་གྲུབ། བསྟན་འཛིན་དོན་གྲུབ་ཀློག་ད། ཀློག་ད། འདི་ཀློག་ད། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀི། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁི། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གི། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངི། ང་ན་རོ་ངོ། དཔེ་ཡག་པོ། འདི། ཁོང་ད་ལྟ་མཐོང་གི་མི་འདུག་ད་ང་མཐོང་གི་འདུག་ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཁ། ཁ་ན་རོ་ཁོ། ཁ་ཞབས་ཀྱུ། ཁ་ཞབས་ཀྱུ་ཁུ། བ། བ། ཁུ་བ། ཁུ་བ། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། ཨོ་ཡ། དེ། ད་ལྟ་མཐོང་གི་མི་འདུག་ད་ང་ད་མཐོང་དེ། འདུག་ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། མཉམ་དུ། ཨོ་ཡ། དེ། ཆ་ཞབས་ཀྱུ་ཆུ། ཨོ་ཡ། དེ། ཇ་ན་རོ་ཇོ། བ་ན་རོ་བོ། ཇོ་བོ། ཇོ། ཨོ་ཡ། དེ་ཀློག་ཤེས་ཀྱི་འདུག་དེ་གཅིག་པུ། དེ་དེ་དེ་རྒན་ལགས་དེ། ཨ་ལོ། དེ་དེ་གཅིག་པུ། དེ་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 གཅིག་པུ། རྒན་ལགས་དཀར་པོ་ཅིག་འདི་བྱེད་དོ་དེ། ཨོ་ད་ང་མཐོང་གི་འདུག་ཚ་གི་གུ་ཚི་ག་ཚིག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྱུ་བ་སྒྱུ། བ། བའོ། བའོ། ཟ་ན་རོ། ཟ་ན་རོ་ཟོ། ས་ཏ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 ་ང་ས་སྟངས། མཉམ་དུ་ཀློག་ན། ཚིག་གྲུབ་བཟོ་སྟངས། ཚིག་གྲུབ་བཟོ་སྟངས། ཨོ་ཡ། བསྟན་འཛིན་དོན་གྲུབ་པས་འགྲིག་ཤག་ད་བསྟན་འཛིན་དབྱངས་སྒྲོན་དང་དབྱངས་སྒྲོན། སྤུ་གུ་གཞན་པ་ལྟ་ལོ། འདི་ག་འདྲ་ཀློག་གི་འདུག་ལྟ་ལོ། རྒན་ལགས་ཡིས་ཀློག་བཅུག་གི་ད། ཨོ་ཡ་ཡིན་ད། བསྟན་འཛིན་དབྱངས་སྒྲོན་ཡིན་ད་འདི་ལྟ་ཡ། ཡ་བསྟན་འཛིན་དབྱངས་སྒྲོན་ཀློག་ཤིག་ཡ་མཐོང་། ཨོ་མཐོང་གི་འདུག་ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ། ཁ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཀེ། ཁ་ན་རོ་ཁོ། ཀ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས། ཁ་འགྲེང་བུ་ཁེ། ཁ་འགྲེང་བུ་ཁེ། ཀ་ན་རོ་ཀོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། དེ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཁ་ཞབས་ཀྱུ་ཁུ། ཕ། ཁུ་བ། དེ། ག། ག་གི་གུ་གི། ཀ་ཞབས་ཀྱུ་ཀུ། གི་གུ། དཔེ་ཡག་པོ། དེ། ཡ་མཐོང་གི་མི་འདུག་ད་མཐོང་དེ། ད་མཐོང་གི་འདུག་ད་མཐོང་དེ། ད་མཐོང་གི་མི་འདུག་མཐོང་གི་འདུག་ད། ཨོ་ཡ། ཀློག་ད། ཅ། ཤ། ཅ་ཞབས་ཀྱུ་ཤུ། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། ཅུ་ལི། དེ། ཆ། ཆ་ཞབས་ཀྱུ་ཆུ། ཨོ་ཡ། དེ། ཇ་ན་རོ་ཇོ། ཧ། ཕ་ན་རོ་ཕོ། ཇོ་བོ། ཇོ་བོ། ཨོ་ཡ། ཨོ་ཡ། འདི། འདི་གཅིག་པུ། ཚ་གི་གུ་ཚི། ག་ཚིག་ག་ཚིག་ཨོ་འགྲིག་འགྲིག་བསྟན་འཛིན་དབྱངས་སྒྲོན་འགྲིག་དཔེ་ཡག་པོ། ད་འདི་ཡིན་ད་བསྟན་འཛིན། འདི་ཡིན་ད་བསྟན་འཛིན། བསྟན་འཛིན། འདི་ཡིན་ད་བསྟན་འཛིན་དབྱངས་སྐྱིད་ཡིན་ད་བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད་ཡིན་ད། ཨ་ལོ་བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད། ཨོ་བསྟན་འཛིན་དབྱངས་སྐྱིད་ཀློག་ཡ་རེད་ད་ལོ། ལོ། ཡ་བསྟན་འཛིན་དབྱངས་སྐྱིད་ཡ། མཐོང་གི་འདུག་ཨ། འདུག་ཡ་ཡིན་ད། གཅིག་གཉིས་གསུམ། བསྟན་འཛིན་དབྱངས་སྐྱིད། བསྟན་འཛིན་དབྱངས་སྐྱིད། ཨ་རེད་ལ། བསྟན་འཛིན་དབྱངས་སྐྱིད་གཉིད་ཤོར་མ་ར། ཡ། གདོང་པ་ལ་ཆུ་ཅིག་བྱིན་ཤོག་གདོང་པ་ལ་འདི་རྗེས་ལ་ཀློག་ཡ་ཡིན་ད། གདོང་པ་ལ་ཆུ་ཅིག་བྱིན་ཤོག་རྒྱུག་རྒྱུག་ཨོ་ཡ། ཨོ་འདི་རྗེས་ལ་འདི་ཡིན་ད། བསྟན་འཛིན་དབྱངས་སྐྱིད་ཆུ་བྱིན་འགྲོ་ས། བསྟན་འཛིན་འདི་ཡིན་ད། བསྟན་འཛིན་འདི་ཡིན་ད། བསྟན་འཛིན་དབང་མོ་དང་བསྟན་འཛིན་མེ་ཏོག་ཡིན་ད། བསྟན་འཛིན་དབང་མོ་དང་བསྟན་འཛིན་མེ་ཏོག་འཇིགས་པ་ཤོག་དབྱངས་སྐྱིད། བསྟན་འཛིན་དབང་མོ་དང་བསྟན་འཛིན་མེ་ཏོག་ཡིན་ད། བསྟན་འཛིན་དབང་མོ་དང་བསྟན་འཛིན་མེ་ཏོག་ཡ་ཡ་རྒན་ལགས། ཨོ་ཡ་བསྟན་འཛིན་མེ་ཏོག་ག་བ། བསྟན་འཛིན་མེ་ཏོག་བསྟན་འཛིན་མེ་ཏོག་ཨེ་མེ་ཏོག་སྐད་བཅད་ད་གི་ལ། ཀུ་ཆི། ལ། ཨོ། ཨོ་ཡ། ཡ་ད་བསྟན་འཛིན་མེ་ཏོག་དང་བསྟན་འཛིན་དབང་མོ་ཡིན་ད་ཀློག་ཡ་ཡིན་ད་ལོ། ཡ་གཅིག་གཉིས་གསུམ། ཀ་གི་གུ་ཀི། ཀ་གི་གུ་ཀི། ག་ཞབས་ ཀྱུ་གུ། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་འགྲེང་བུ་གེ། ག་ན་རོ་གོ། ཨོ་ཀ་ན་རོ་ཀོ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ག་འགྲེང་བུ་གེ། ག་ན་རོ་གོ། ག་ན་རོ་གོ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་ཞབས་ཀྱུ་ཀུ། ག་འགྲེང་བུ་གེ། ག་ན་རོ་གོ། ཨོ་ཡ། ཨོ་དེ། ན་གི་གུ་ནི། ང་གི། ཨོ། ན་ཞབས་ཀྱུ་ནུ། ན་ཞབས་ཀྱུ་ནུ། ན་འགྲེང་བུ་ནེ། ན་འགྲེང་བུ་ནེ། ང་ན་རོ་ངོ། ང་ན་རོ་ནོ། ང་ན་རོ་ངོ། ང་ན་རོ་ནོ། ང་ང་ལ་ད་ང་ལ་ད། ན། བསྟན་འཛིན་ད་བསྟན་འཛིན་དགེ་ལགས་དགེ་ལགས་ཀྱི་ཁ་ལ་ལྟ་ཁ་ལ་ལྟ་ད་ཁ་ལ་ལྟ། ང་། ན། ང་ང་ང་ལ་ད། ང་། ཨོ་ང་ལ་ད། ཨོ་ཨོ་དེ་ཨོ་དེ་ཨོ་དེ་ང་ལ་ད། ང་། ང་། ཨོ་ཡ། ང་ཞབས་ཀྱུ་ངུ་ལ་ད། ང་ཞབས་ཀྱུ་ངུ། ཨོ་དེ་ཨོ་དེ། ང་འགྲེང་བུ་ངེ། ང་འགྲེང་བུ་ངེ། ང་ན་རོ་ངོ་། ང་ན་རོ་ནོ། ང་ན་རོ་ངོ་། ང་ན་རོ་ངོ་། དེ། ཆུ་ཚོད་ལྟ། དགེ་ལགས་ལྟ་དགེ་ལགས་ལྟ། ང་ན་རོ་ངོ་། ང་ན་རོ་ནོ། ཨོ་ཡ། ཨོ་ཡ། ད་འདི་རྗེས་ལ་ཡིན་ད། ཡ་ད་འདི་རྗེས་ལ་འདི། ཀ་ཞབས་ཀྱུ་ཀུ། ཞབས་ཀྱུ་ཞུ། ཞ་ཞབས་ཀྱུ་ཞུ། ཞབས་ཀྱུ་ཞུ། ཀུ་ཤུ། ཀུ་ཤུ། ཨོ་ཡ། འདི། ག་ཞབས། ག་ཞབས་ཀྱུ་གུ། བ། གུ་བ། དཔེ་ཡག་པོ། འདི། གུ་བ། ག་གི་གུ་གི། ག་ཞབས་ཀྱུ་གུ། ག་ཞབས་ཀྱུ་གུ། ཨོ་ཡ། གུ། དཔེ་ཡག་པོ། འདི། ཇ་ཞབས་ཀྱུ་ཇ་མ་ད་ཇུ། ཇ་ཇ་ཇ་ཇ། ཞབས་ཀྱུ་ཞུ། ལ་གི་གུ་ལི། ལ། ལ་གི་གུ། ལ་གི་གུ་ལི། ལི་ལི། ལི་ལི། ཨོ་ལེ། འདི། ཆ། ཆ་ཞབས་ཀྱུ། ཆ་ཞབས་ཀྱུ་ཆུ། ཆ་ཞབས་ཀྱུ་ཆུ། འདི་ཡིན་ད། འདི། ཇ་ན་རོ་ཇོ། ཇོ། ཇ་ན་རོ་ཇོ། བ་ན་རོ་བོ། བ་ན་རོ། ཇོ་བོ། བ་ན་རོ་བོ། ཇོ། བ་ན་རོ་ཇོ་བོ། ཨོ། དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། ཇོ་བོ་ད་ལ། ཇོ་བོ་དེ་ས། ཇོ་བོ་ཇོ་ད་ལ་མ་དེ་ས་རེད། དགེ་ལགས། ཨོ་ཡ། ད་བསྟན་འཛིན། ཨའོ། དགེ་ལགས། ཨའོ། ང་ཚར་སོང་། ཨོ་ཡ། ད་དེ་ཡིན་ད། བསྟན་འཛིན་དབྱངས་སྐྱིད་དང་འདི་ཡིན་ད། བསོད་ནམས་ཆོས་འཛོམས་ཡིན་ད། བསྟན་འཛིན་དབྱངས་སྐྱིད་དང་བསོད་ནམས་ཆོས་འཛོམས། བསྟན་འཛིན་དབྱངས་སྐྱིད་དང་བསོད་ནམས་ཆོས་འཛོམས་ཡིན་ད། ཨོ་ཡ། གཞན་པ་ཚོ་སྐད་སེ་ཨ་ལོ། མེ་ཏོག་སྐད་སེ་ཨ་གི་ལ། ཨོ་ཁེ། བསོད་ནམས་ཆོས་འཛོམས་སྐད་བཅད་ད། བསོད་ནམས་ཆོས་འཛོམས་སྐད་བཅད། ཨོ་ཡ། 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 ཡ། ཨོ་ད་བསྟན་འཛིན་དབྱངས་སྐྱིད། གཉིད་སད་ས། ད་དེ་བསོད་ནམས་ཆོས་འཛོམས་དང་བསྟན་འཛིན་དབྱངས་སྐྱིད་ཡིན་ད་ལོ། དབྱངས་སྐྱིད། གཅིག་གཉིས་གསུམ། ཀ་གི་གུ་ཀི། ཀ་གི། ཨོ། ཨོ། ཀ་ཞབས་ཀྱུ་ཀུ། ཨོ། ཀ་འགྲེང་བུ་ཀེ། འགྲེང་ཀེ། ཨོ། ཨོ། ཀ་ན་རོ་ཀོ། ཀ་ན་རོ་ཀོ། ཨོ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཨོ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཨོ་ཡ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ཡ། ཉ། ངོ་པ། འདི། ཅི། ངོ་པ་ཅི། འདི། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། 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 ཨོ། བསྟན་འཛིན་དབྱངས་སྐྱིད་ཡིན་ད། ཀུ་ཤུ། ཀུ་ཤུ། ཨོ། ཀུ་ཤུ། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། ཁུ། བ། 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 ཁུ་བ། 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 ཀ་གི་གུ་ཀི། ཀ་གི་གུ་ཀི། ཁ་ཞབས་ཀྱུ་ཁུ། ཁ་ཞབས་ཀྱུ་ཁུ། གི་གུ། གི་གུ། ཨོ་ཡ། ཅ་ཞབས་ཀྱུ་ཅུ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ལ་གི་གུ་ལི། ཅུ་ལི། ཅུ་ལི། ཨོ། ཆ་ཞབས་ཀྱུ་ཆུ། ཆུ། ཆ་ཞབས་ཀྱུ་ཆུ། ཆུ། ཨོ་ཡ། ཆུ། ཆུ་ཆུ། ཇ་ན་རོ་ཇོ། ཇོ། ཇ་ན་རོ་ཇོ། བ་ན་རོ་བོ། བོ། བ་ན་རོ་བོ། ཇོ་བོ། ཇོ་བོ། ཨོ་ཡ། ཚ་གི་གུ་ཚི་ག་ཚིག་ཚ་གི་གུ་ཚི་ག་ཚིག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ། སྒྲུབ་པ་སྒྲུབ། སྒྲུབ་པ་སྒྲུབ། སྒྲུབ། ཚིག་སྒྲུབ། སྒྲུབ་པ་སྒྲུབ། ཚིག་སྒྲུབ། ཚིག་སྒྲུབ། ཨོ། ཟ་ན་རོ་ཟོ། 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 ས་ཏ་བཏགས་སྟ་ང་ས་སྟངས། ས་ཏ་བཏགས་སྟ་ང་ས་སྟངས། ཚིག་སྒྲུབ་བཟོ་སྟངས། ཏ་ཏ་ཏ་ཏ། ས་ཏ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 ། ཨོ་ཡ། དཔེ་ཡག་པོ། དཔེ་ཡག་པོ། ཨོ་ཡ། ཨོ་ཡ། ད་འགྲིག་བསྟན་འཛིན་དབྱངས་སྐྱིད་དང་ཁོ་རང་གཉིས་ཀས་འགྲིག་སོང་ཨ། ཡག་པོ་ཀློག་སོང་ཨ། ད་སྤུ་གུ་མང་ཆེ་དཔེ་ཡག་པོ་ཀློག་སོང་ཨ། སྤུ་གུ་ཚང་མས་ཀྱིས་ཡག་པོ་ཀློག་སོང་ཨ། ཡ་ཡ། ད་སྤུ་གུ་ཚང་མ་ཡག་པོ་ཀློག་སོང་། ད་ང་ཚོ་ག་རེ་བྱེད་དགོས་འདུག་ལབ་ན། སྐར་མ་ག་ཚོད་འདུག་ལབ་ན། ཨོ། སྐར་མ་2་འདུག་ཨ། སྐར་མ་2་འདུག་ཨ། སྐར་མ་2་ནང་ལོགས་ནས་ད་ངེད་ཀྱིས་གཅིག་ཀློག་གི་ཡིན་ད་ར། ཁྱེད་རང་ཚོ་ཡག་པོ་ཅིག་གསན་ཨ་ལོ། ངའི་རྒན་ལགས་ཀྱིས་ཡག་པོ་ཅིག་ཀློག་གོ་ར། ཨ་ནི་ཁྱེད་རང་ཚོ་གསན་ཨ། གོ་སོང་ཨ། ཨོ་ཡ། ཀ་གི་གུ་ཀི། ཀ་ཞབས་ཀྱུ་ཀུ། ཀ་འགྲེང་བུ་ཀེ། ཀ་ན་རོ་ཀོ། ཁ་གི་གུ་ཁི། ཁ་ཞབས་ཀྱུ་ཁུ། ཁ་འགྲེང་བུ་ཁེ། ཁ་ན་རོ་ཁོ། ག་གི་གུ་གི། ག་ཞབས་ཀྱུ་གུ། ག་འགྲེང་བུ་གེ། ག་ན་རོ་གོ། ང་གི་གུ་ངི། ང་ཞབས་ཀྱུ་ངུ། ང་འགྲེང་བུ་ངེ། ང་ན་རོ་ངོ། ཨོ་ཡ། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ཨོ་ཡ། ཁ་ཞབས་ཀྱུ་ཁུ། བ། ཁུ་བ། ག་གི་གུ་གི། ག་ཞབས་ཀྱུ་གུ། གི་གུ། ཅ་ཞབས་ཀྱུ་ཅུ། ལ་གི་གུ་ལི། ཅུ་ལི། ཆ་ཞབས་ཀྱུ་ཆུ། ཆུ། ཇ་ན་རོ་ཇོ། བ་ན་རོ་བོ། ཇོ་བོ། ཨོ་ཡ། ཚ་གི་གུ་ཚི་ག་ཚིག་ས་ག་བཏགས་སྒ་ར་བཏགས་སྒྲ་ཞབས་ཀྱུ་སྒྲུ་བ་སྒྲུབ། ཚིག་སྒྲུབ། བའོ། ཟ་ན་རོ་ཟོ། ས་ཏ་བཏགས་སྟ་ང་ས་སྟངས། ཚིག་སྒྲུབ་བཟོ་སྟངས། སེན་ཊེན་སི། སེན་ཊེན་སི་ཡོད། སེན་ཊེན་སི་བཟོ་ག་འདྲས་བཟོ་གི་ཡོད་མེད། ཀ་ཞབས་ཀྱུ་ཀུ། ཤ་ཞབས་ཀྱུ་ཤུ། ཀུ་ཤུ། ང་ལ། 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 ཀུ་ཤུ་གཅིག་ལས་མེད། I have only one apple. I have only one apple. ང་ལ་ཀུ་ཤུ་གཅིག་ལས་མེད། ཁུ་བ། ཤིང་ཏོག་ཁུ་བ་ནི་མངར་མོ་རེད། ཤིང་ཏོག་ཤིང་ཏོག the fruit. ཤིང་ཏོག fruit. ཁུ་བ། juice. ཁུ་བ། juice. ནི་མངར་མོ་རེད། ཤིང་ཏོག་ཁུ་བ་ནི་མངར་མོ་རེད། ཤིང་ཏོག་ཁུ་བ་ནི་མངར་མོ་རེད། The fruit taste is ག་རེ་རེད། མངར་མོ། Sweet. Sweet རེད་བ། གི་གུ། འདི་ནི་གི་གུ་རེད། ཅུ་ལི། འདི་ཤིང་ཏོག་ཅུ་ལི་རེད། ཆུ། ངས་ཆུ་བཏུང་གི་ཡིན། ཇོ་བོ། འདི་ལྷ་སའི་ཇོ་བོ་རིན་པོ་ཆེ་རེད། འདི་ལྷ་སའི་ཇོ་བོ་རིན་པོ་ཆེ་རེད། འོ་ཡ། ད་འདི་འདྲའི་བྱས་པ་ཡིན་ན། འདི་ཆགས་སོང་ཨ། འདི་འདྲ་བོ་ཅིག་བྱས་པ་ཡིན་ན། འདི་ཀློག་སྟངས་ཚང་མས་ཤེས་ཚར་སོང་ཨ། ད་དེ་རིང་ང་ཚོ་འདི་ག་རེ་ལབ་ཡོད་རེད་ལབ་ན། ཀུ་ཤུ་རེད་བ། ཀུ་ཤུ་འདི་ལ་དམར་པོ་ཅིག་བརྒྱབ། ཀུ་ཤུ་སྦྱངས་ཚར་རེད་བ། འོ་ཡ། ཀུ་ཤུ་ཤེས་སོང་། ཀུ་ཤུ་ཤེས། ད་དེ་རིང་ད་འདིའི་བར་དུ་བཞག་གོ་ར་ང་ཚོ། ཡ་ཡ། ད་དེ་རིང་འདིའི་བར་དུ་བཞག་གོ། ཡ་ཡ། ཨ་ནི་ཚང་མ་ལ་གཟིམ་ཅང་གནང་གོ། ཚང་མ་ལ་གཟིམ་ཅང་གནང་གོ། གཟིམ་ཅང་གནང་གོ། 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 རྒན་ལགས། གཟིམ་ཅང་གནང་གོ། གཟིམ་ཅང་གནང་གོ། རྒན་ལགས། ཡག་པོ་ཤེས་སོང་བས། རྒན་ལགས། གཟིམ་ཅང་གནང་གོ། གཟིམ་ཅང་གནང་གོ། ཡག་པོ་ཤེས་སོང་བས། རྒན་ལགས། གཟིམ་ཅང་གནང་གོ། རྒན་ལགས། ཡག་པོ་ཤེས་སོང་རྒན་ལགས། ང་སོ་གོ།